སར་བཞུགས་སོ། ཚང་མ་བཞུགས་སོ། ཆོས་གྲོགས་རྣམ་པ་ཚོ་ཞུ་ཡ་ལ་ཡ། ཨེ་ནི་ཨ་ད་ས་ཆ་དེའི་མར་ཏོག་ཙམ་དམའ་རུ་ཕྱིན། ཨེ་ནི་ཧེ་ལི་ཀོབ་ཊར་ནང་ལ་ཡིན་དུས་ཙ་ནས་ཨ་མཆོག་ཏོག་ཙམ་འོན་བསྡད་ཤག་སྔོན་ལ་ངས་ཆུ་དེ་ཅིག་བཏུང་། ཨ་ནི་ཁྱེད་རང་ཚོ་དེ་ལ་དྭགས་གླིང་བཞི་དགོན་གྱི་དབྱར་ཆོས་ཆེན་མོ། ཁྱེད་རང་ཚོའི་དགོན་པ་གྲྭ་ཚང་ཚོས་ཅིག་སོ་སོ་ཆ་ཆེན་གྱི་ཅིག་འདོན་ཁ་བྲལ་བཏོན་ཡག་རེད་པ་ཙམ་མ་ཡིན་པ། གང་ལྟར་དཔེ་ཆ་ཏོག་ཙམ་སློབ་སྦྱོང་བྱེད་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཁྱེད་རང་ཚོ་དེ་ཨ་ད་ལ་དྭགས་དགོན་ཁག་ཚོས་ཅིག་དཔེ་ཆ་ལྟ་ཡག་ལ་ཡ་དོ་སྣང་རོ། ད་ཤུགས་ཆེན་པོ་ཡོད་བསྡད་པ་དེ་དགའ་བསུ་ཡོད། ཞེ་དྲག་ཡག་པོ་རེད། ད་ག་སློབ་ཕྲུག་ཕོ་མོ་ཚོས་ཡིན་ནའི་རིགས་ལམ་ལ་ཡ་དོ་སྣང་བྱས་ནས་བྱེད་ཡག་དེ་གི་དེ་ཆོས་སྐད་ཆ་མ་རེད། ད་ང་རང་ཚོ་མིའི་རྣམ་དཔྱོད་གོང་ནས་གོང་དུ་སྤེལ་ཡག་གི་ད་དོན་དག་གལ་ཆེན་པོ་ཆགས་བསྡད་ཡོད་རེད། ཆོས་ལུགས་ནང་པ་ཡིན་ནའི་འདྲ། ཁ་ཆེ་ཡིན་ནའི་འདྲ། ཧིན་དུ་ཡིན་ནའི་འདྲ། ཇེན་ཡིན་ནའི་འདྲ། དེ་གནས་ཚུལ་ཁག་ཁག་རེད། དེ་སོ་སོ་སྒེར་གྱི་དོན་དག་རེད། ད་གང་ལྟར་ཅིག་རིགས་ལམ་བསླབ་ཡག་དེ་གི་བློ་གསལ་འགྲོ་ཡག་ཁྱད་པར་ཞེ་དྲག་ཡོད་རེད། ཐོག་མར་ང་ཚོ་རྒྱ་གར་ལ་ཡར་སླེབས་མ་ཐག་ཏུ་ཨེ་ནི་ནེ་རུ་ལ་ཡར་ང་ཚོ་བོད་པ་ལ་ཡར་པའི་རིག་གཞུང་སྙིང་ཁུངས་དང་ལྡན་པའི་སྐད་ཡིག་ཅིག་ཟུར་དུ་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་རྒྱ་གར་ལ་ཡར་བོད་ཕྲུག་ཚོས་ཨེ་ནི་བོད་ཡིག་བསླབ་ཡག་དེ་ཞེ་དྲག་གལ་ཆེན་པོ་འདུག་བྱས་ནེ་རུར་འདི་ཞུས་པ་ཡིན། ནེ་རུས་དེ་དཔེ་རྒྱབ་སྐྱོར་གཙང་མ་གནང་བྱས། ཨེ་ནི་ང་ཚོ་བོད་ཕྲུག་རྒྱ་གར་ནང་ལ་ཡར་ཡོད་བསྡད་པ་ཚོ་བོད་ཡིག་བསླབ་ཡག་དེ་ཡིན་དེ་ནེ་རུས་རྒྱབ་སྐྱོར་གཙང་མ་གནང་བྱས་འདུག་སེ་བྱུང་། ཨེ་ནི་ང་ཚོ་སློབ་གྲྭ་ཁག་ལ་ཡར་འགོ་སྟོད་ཨེ་ནི་ཆོས་དགེ་ཟེར་ཡག་གི་མིང་ཞིག་འཁྱེར་བྱས། ཨེ་ནི་ཅིག་སྐྱབས་འགྲོ་སེམས་བསྐྱེད་ཀྱི་བཟོ་འདྲ་དེ་འདྲའི་མར་ཁྲིད་མཁན་ཅིག་བྱུང་སོང་། ངས་འདི་འགྲིག་གི་མི་འདུག་ཨེ་ནི་ལྟ་གྲུབ་དགེ་རྒན་ཟེར་དགོས་ཀྱི་འདུག་གང་ལྟར་ད་ཆོས་ཀྱི་ཐོག་ལ་ནང་པ་ཡིན་ནའི་འདྲ། ནང་པ་མིན་ནའི་འདྲ། ཆོས་ལ་དད་པ་མེད་ནའི་འདྲ། འདི་གནས་ཚུལ་ཁག་ཁག་རེད། ད་གང་ལྟར་ང་རང་ཚོ་བོད་ཀྱི་ད་རིག་གཞུང་དཔལ་ནཱ་ལེནྡྲའི་དཔེ་ཆོས་ག་ཚོད་ད་བོད་ཀྱི་ཕྱག་སྲོལ་རུ་ཟེར་བ་རེད་པས། རིགས་ལམ་ཐུན་མོང་མ་ཡིན་པ་ཡོད་བསྡད་པ་ང་ཚོས་ཟིན་བསྡད་པ་ད་དེ་ཨེ་ནི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱ། ངས་ལས་འགན་ཆེན་པོ་ཞིག་བརྩིས་པ་ཡིན། བྱས་ནས་ང་ཚོའི་སློབ་གྲྭའི་དགེ་རྒན་ཆོས་དགེ་ཟེར་ཡག་མིང་དེ་མེད་པ་བྱས། ལྟ་གྲུབ་དགེ་རྒན་ཟེར་ཡག་གི་མིང་བཏགས་པ་ཡིན། བློ་སྦྱོང་གླང་ཐང་ཚིག་བརྒྱད། དེ་ཡང་ད་མགོ་དེ་བདག་ནི་སེམས་ཅན་ཐམས་ཅད་ལ་ཟེར་ནས་བདག་ཟེར་ཡག་ཞིག་འདུག་ག་འོ་ད་དེ་བདག་ཟེར་ཡག་དེ་ལུས་དེ་ལ་ཟེར་གྱི་ཡོད་མ་རེད་པ། སེམས་དེ་ལ་སྤྱིར་བཏང་བྱས་ན་ང་ཡི་སེམས་ཟེར་གྱི་འདུག་ག་ང་ཡི་ལུས་ཟེར་གྱི་འདུག་ག་བྱས་ཙང་ལུས་འདི་སུའི་རེད་ཟེར་ལབ་ན་ངའི་རེད། སེམས་འདི་སུའི་རེད་ཟེར་ལབ་ན་ངའི་སེམས་རེད་ཟེར་ནས་ལུས་དང་སེམས་སུ་ལ་དབང་བ་རེད་ཟེར་ལབ་ན་ང་ལ། ངའི་ལུས་དང་ངའི་སེམས་འདི་ང་ལ་དབང་བ་རེད་པ། འོ་ད་དེ་འདྲའི་གི་ང་དེ་ཨེ་ནི་བསམ་བློ་བཏང་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་ཀ་རྒྱ་གར་ལ་ལོ་སྟོང་ཕྲག་རིང་ལ་ཡ་ཨེ་ནི་ ཕུང་པོ་ལ་བརྟེན་ནས་བཏགས་པའི་ང་ཙམ་འདོད་ཚུལ་གཅིག་དང་། ཕུང་པོ་ལས་དོན་གཞན་པའི་བདག་ཟེར་ཡ་ཅིག་ཨེ་ནི་ཡོད་བསྡད་པ་ཅིག་གི་ངོས་འཛིན་བྱེད་སྟངས་མི་འདྲ། ད་ལོ་སྟོང་ཕྲག་རིང་ལ་འདུག་སེ་བསྡད་པ་རེད། ལྟ་གྲུབ་དགེ་རྒན་ཟེར་ལབ་ཡ་དེ་གི་ད་རྒྱ་གར་དངོས་གནས་དྲང་གནས་ཀྱི་ཕ་གི་ད་རིག་པའི་འབྱུང་གནས་ཟེར་ལབ་ཐུབ་ཀྱི་རེད། མུ་སྟེགས་པའི་གཞུང་ཆ་བཞག་ནས་རིགས་པ་མང་པོའི་ཐོག་ནས་བདག་ཡོད་པར་སྒྲུབ་ཡོང་གི་འདུག་བ། ད་ག་ནང་བཞིན་གྱི་ཇེན་ཆ་བཞག་ནས་ཅིག་བསམ་བློ་ཞེ་པོ་བཏང་ཤེས་པ་ཞིག་རེད་ཤག་ཅེས། དེ་འདྲས་ཀྱི་ལྟ་གྲུབ་དང་འབྲེལ་བའི་ཆོས་དད་དེ་ལ་རྨོངས་དད་ཟེར་ལབ་མ་ཤེས་པའི་བཟོ་འདྲ་ཅིག་རེད། རྒྱུ་མཚན་གང་ཡང་མེད་པ་བྱས་ནས་ཅིག་སྐྱབས་སུ་མཆི་ཟེར་ལབ་པ་ཡིན་ན་རྨོངས་དད་ཆགས་ཀྱི་ཡོད་རེད། ད་རྒྱུ་མཚན་མང་པོ་ཅིག་བསམ་བློ་བཏང་ནས་དེའི་ཐོག་ནས་ཨ་ནི་སོ་སོའི་དད་པ་བྱེད་ཡ་ཅིག་ཆགས་ཡོང་དུས་ད་ནས་ད་དེ་གང་ལྟར་ཅིག་རྨོངས་དད་རེད་མི་འདུག་རྒྱུ་མཚན་མང་པོ་བསམ་བློ་བཏང་ནས་ཨ་ནི་དེའི་ཕྱོགས་བསྡོམས་རུ་ཁོ་ད་སྙིང་པོ་དེ་མཐར་གཏུགས་ན་སེམས་ལ་བྱམས་བརྩེ་དགོས་རེད་ཟེར་ཅིག་སེམས་ལ་བྱམས་བརྩེ་ཡོད་ན་སོ་སོའི་ཨ་ནི་ལུས་བདེ་བ་སེམས་སྐྱིད་པ། ཨ་ནི་རང་ཉིད་མིའི་སྤྱི་ཚོགས་ནང་ལ་ཡོད་རེད། མིའི་སྤྱི་ཚོགས་ཟེར་ཡ་དེ་ཁོ་གཅིག་གཅིག་ལ་ཡ་ལྟོས་ནས་བསྡད་དེ་ཡོད་རེད། ཨ་ནི་མི་ལ་ལྷན་སྐྱེས་ལ་ཅིག་སྐྱེས་ཙམ་ཉིད་ནས་ཅིག་ཕན་ཚུན་གཅིག་གཅིག་ལ་བརྩེ་བ་བྱེད་ཡ་ཅིག་ང་ཚོ་རང་ཆས་སུ་ཡོད་རེད། འོ་ད་དེ་གའི་རིགས་ཀྱི་ཐོག་ནས་ཅིག་ཚེ་ཕྱི་མའི་སྐད་ཆ་གང་ཡང་ཡོད་མ་རེད། ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་སྐད་ཆ་གང་ཡང་ཡོད་མ་རེད། ད་གང་ལྟར་ཆོས་མེད་མཁན་ཞིག་ཡིན་ན་ཡང་གང་ལྟར་མི་ཚེ་འདི་སྐྱིད་པོ་བྱུང་ཡ་ལ་ཡ་སེམས་བཟང་པོ་བྱེད་དགོས་ཡ་ཅིག་གི་འོ་ད་དེ་གང་ལྟར་ཆོས་ལུགས་ཚང་མ་ལོག་གི་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་ལུགས་ཀྱི་ཐོག་ནས་ཡིན་ནའི་འཇིག་རྟེན་བཀོད་པ་པོ་བྱམས་བརྩེའི་བདག་ཉིད་རེད། ང་ཚོ་དེ་ཡིས་བཀོད་པ་ཡིན་དུས་ཙང་ནས་བྱམས་བརྩེ་དགོས་རེད་ཟེར་ཅིག་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆ་བཞག་ནས་བདག་ཉིད་བདག་གི་མགོན་ཟེར་ནས་ད་སོ་སོའི་གང་ལྟར་ཅིག་མ་འོངས་པའི་བདེ་སྡུག་དེ་རང་གི་ལག་པ་ལ་ཡོད་རེད། འོ་ད་དེ་ཅིག་གི་བདེ་སྐྱིད་ཡོང་ཡག་སྡུག་བསྔལ་མ་ཡོང་ཡག་རྩ་བ་རུ་དེ་སེམས་བཟང་པོ་བྱེད་ཡག་དེ་རེད་ཟེར་ནས་གསུང་གི་འདུག་ག་བྱས་ཙང་ང་རང་ཚོ་གང་ལྟར་ཅིག་སེམས་བཟང་པོ་བྱེད་ཡ་དེ་ཆོས་ལུགས་ཚང་མ་ལོག་གི་མིའི་བསླབ་བྱ་གཙོ་བོ་དེ་རེད་ལ། འཇིག་རྟེན་མི་ཆོས་ཀྱི་ཆ་ནས་བརྩིས་པ་ཡིན་ན་ཡང་གང་ལྟར་དེ་སེམས་བཟང་པོ་བྱེད་ཡ་དེ་རྩ་བ་རེད་ཤག་མི་ཆོས་ལུགས་ཚང་མ་ལོག་གི་སེམས་པ་བཟང་པོ་བྱེད་དགོས་རེད། ཡ་རབས་བྱེད་དགོས་རེད། མི་ལ་འཚེ་བ་བྱེད་ཀྱི་ཡོད་མ་རེད་ཟེར་ཆོས་ལུགས་ཚང་མས་གསུང་གི་ཡོད་རེད། ད་སངས་རྒྱས་པའི་ཆོས་དེ་བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས། ད་དེ་མི་འདྲ་ཞིག་རེད་འདུག་ག་བཅོམ་ལྡན་འདས་ཨ་ནི་ངས་ཅིག་གི་ད་ཆོས་ལུགས་ཅིག་བཤད་བཞག་པ་དེ་ཁྱེད་རང་ཚོ་ང་ལ་དད་པ་བྱས་ནས་ཨ་ནི་དེ་ཁས་ལེན་བྱེད་དགོས་མ་རེད། ངས་གསུངས་བཞག་པ་དེ་ལ་ཁྱེད་རང་ཚོ་བརྟག་དཔྱད་བྱས་ནས། རིགས་པས་ཏུ་བརྟག་དཔྱད་བྱས་ནས་ཨ་ནི་རིགས་པའི་གནོད་པ་ཡོད་ན་ཁས་བླང་དགོས་མ་རེད། རིགས་པའི་གནོད་པ་མེད་ན་ཨ་ནི་དེ་ཡིད་ཆེས་བྱེད་ཁས་ལེན་བྱེད་ཟེར་ནས། དེ་རླབས་ཆེན་པོ་རེད་འདུག་ག་སྤྱིར་བཏང་སྲོག་ཆགས་ལ་ཡ་མངལ་སྐྱེས། སྒོང་སྐྱེས། དྲོད་གཤེར་སྐྱེས། རྫུས་སྐྱེས་ཟེར་དེ་འདྲ་ཡོད་རེད། ད་དྲོད་གཤེར་སྐྱེས་དང་རྫུས་སྐྱེས་ལ་ཡ་ཅིག་གི་བརྩེ་བ་འདི་ཞེ་དྲག་བཤད་ཐུབ་ཡ་གང་ཡང་མི་འདུག་ད་གང་ལྟར་མ་ཡི་མངལ་ལས་ཡོང་བསྡད་མཁན་གྱི་མངལ་སྐྱེས། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་སྒོ་ང་ལས་སྐྱེས་པ་དེ་ཨ་ནི་ཅིག་སྒོ་ང་བཏང་མཁན་གྱི་བྱ་ཨ་མ་དེ་བྱི་ཕུག་ལ་ཡ་རྩིས་པོ་ཞེ་པོ་བྱེད་ཀྱི་འདུག་ག་བྱི་ཕུག་ཚོས་ཅིག་དགྲ་རོགས་ཅིག་ཡོང་ཡག་གི་ཉེན་ཁ་མཐོང་ན་ཨ་མའི་རྩ་ལ་ཡ་འགྲོ་བསྡད་ཡག་ཅིག་གི་བྱས་ཙང་ཀ་མངལ་སྐྱེས་དང་སྒོང་སྐྱེས་གཉིས་ཀྱི་གང་ལྟར་ཅིག་གི་ཁོ་རའི་ཚེ་རབས་འགོ་ཚུགས་ཡག་དེ་ བརྩེ་བའི་ཐོག་ནས་འགོ་ཚུགས་ཀྱི་འདུག་ག། ད་སྐབས་སུ་བབ་པ་ང་རང་ཚོ་མིའི་རིགས། ང་རང་ཚོ་ཚང་མ་ལོག་གི་ཨ་ནི་གཅིག་གི་ཁ་ནས་ཞི་བདེ་ཟེར་གྱི་ཡོད་རེད། འདི་བདེན་པ་རེད། ང་ཚོ་ཞི་བདེ་མེད་ན་འཛམ་གླིང་ཡར་རྒྱས་འགྲོ་ཡག་དང་གཅིག་གིས་གཅིག་རོགས་བྱེད་ཡག་ཡོང་གི་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་འཛམ་གླིང་ཞི་བདེ་ཞི་བདེ་ཟེར་ཡག་དེ་རྒྱུ་མཚན་ལྡན་པ་རེད། ད་ཞི་བདེ་ཡོང་ཡག་ཟེར་མཁན་དེ་སྨོན་ལམ་བརྒྱབ་ནས་ཡོང་ཐུབ་ཡག་ཁག་པོ་རེད། ཞི་བདེ་དཀྲུག་མཁན་དེ་སེམས་ཀྱི་ཆགས་སྡང་གི་གཞན་དབང་ལ་ཕྱིན་པ་ཡིན་ན་ཞི་བདེ་དཀྲུག་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བསམ་པ་བཟང་པོ་བྱེད་དགོས་རེད་ཟེར། ཀུན་ལ་ཕན་སེམས་བྱེད་དགོས་རེད། ཀུན་ལ་བརྩེ་བ་བྱེད་དགོས་རེད་ཟེར། ད་དེ་དངོས་གནས་དྲང་གནས་ཀྱི་ཞི་བདེའི་རྩ་བ་རུ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་མི་ཙམ་དུ་མ་ཟད་པའི་སྲོག་ཆགས་ཚང་མ་ལོ་ཞི་བདེ་བྱུང་ན་ཕན་གྱི་ཡོད་རེད། ད་ཞི་བདེ་ཟེར་ཡ་དེ་གཅིག་ཆགས་སྡང་གི་གཞན་དབང་ལ་བཏང་ནས་རང་རྒྱལ་གཞན་ཕམ་ཟེར་ཡ་དེ་སྒང་ལ་འགྲོ་བསྡད་དུས་ཨེ་ནི་འཛམ་བུ་གླིང་འདི་སྒང་ལ་དམག་འཁྲུག་མང་པོ་ཞེ་པོ་བྱུང་བ་རེད། དེ་ཡི་དེ་རང་རྒྱལ་གཞན་ཕམ་གྱི་བསམ་བློའི་ཐོག་ནས་དམག་འཁྲུག་ཡོང་གི་འདུག་ག། ད་ང་རང་ཚོ་འཛམ་གླིང་ཞི་བདེ་ཟེར་ཡ་དེ་ཡོང་ཡག་ལ་ཡ་སེམས་བྱམས་བརྩེ་ལྡན་པ་བྱུང་ན་དངོས་གནས་ཞི་བདེ་ཡོང་གི་རེད། དེ་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ག་ཚོད་ཡིན་ན་གཅིག་ཡོད་རེད། བི་ལིན་ག་རོ་ཅིག་ཡོད་རེད། ད་དེ་ཡི་དེ་ཚང་མ་ལོ་ང་རང་ཚོ་གཅིག་གིས་གཅིག་ལ་ང་ཚོ་མི་གཅིག་གྱུར་ཡིན་བསམ་པའི་ཐོག་ནས་གཅིག་གིས་གཅིག་ལ་ཡ་བརྩེ་བ་བྱས། གཅིག་གིས་གཅིག་ལ་རོགས་བྱས། དེ་རེད་རེད། འཛམ་བུ་གླིང་འདི་ཨ་ནི་གང་ལྟར་འཛམ་གླིང་ཤར་ཕྱོགས་པ་ཡིན་ནའི་ནུབ་ཕྱོགས་ལ་བརྟེན་བསྡད་ཡོད་རེད། འཛམ་གླིང་བྱང་མ་ཡིན་ནའི་འཛམ་གླིང་ལྷོ་མ་ལ་བརྟེན་བསྡད་ཡོད་རེད། བྱས་ཙང་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོ་གཅིག་གྱུར་རེད་བ། བྱས་ཙང་ད་དེ་འདྲ་ཡིན་དུས་དེ་སྔ་ང་རང་ཚོའི་ངའི་རྒྱལ་ཁབ་ངའི་གཅིག་གི་ད་གཞུང་ཟེར་རོ། ངའི་ལྟ་གྲུབ་ཟེར་བཤད་ནས་ཨ་ནི་འཐེན་འཁྱེར་བྱེད་ཀྱི་འདུག་བ། དེའི་དུས་ཚོད་དེ་ཡོད་རེད། ད་ང་ཚོ་མི་གཅིག་གྱུར་གྱི་འདུ་ཤེས་བཞག་ནས་གཅིག་གིས་གཅིག་གི་བརྩེ་བ་བྱེད་ཡ། ཨ་ནི་ཆོས་ལུགས་འདྲ་མི་འདྲ་སོ་སོ་སྒེར་གྱི་དོན་དག་ལ་རེད། དེ་ཙམ་དུ་མ་ཟད་པའི་འཛམ་བུ་གླིང་འདི་སྒང་གི་ཁོར་ཡུག་སྐོར་ལ་ང་ཚོ་ཡང་ཉེན་ཁ་གསར་པ་ཞིག་སླེབས་ཀྱི་ཡོད་རེད། འོ་ད་དེ་ཤིང་ནགས་འཛུགས་སྐྲུན་བྱེད་ཡག་དང་དེ་ཚོའི་ཐོག་ལ་ཏོག་ཙམ་ཤུགས་རྒྱག་ཡག་བཟོ་རོགས། དེ་ཆོས་ལུགས་སྐད་ཆ་གང་ཡོད་མ་རེད། ང་རང་ཚོ་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོ་གཅིག་འཛམ་བུ་གླིང་འདི་སྒང་ལ་འཚོ་ནས་བསྡད་དུས་ཙང་ནས་འཛམ་གླིང་ག་སོགས་རུ་ཕུག་གི་ཁོར་ཡུག་སྔོ་ལྗང་ཡོད་བསྡད་པའི་ཁོར་ཡུག་དེ་འདྲའི་བྱུང་བ་ཡིན་ན་ང་ཚོ་མི་ཚང་མ་ལོ་ལ་ཕན་གྱི་ཡོད་རེད་བ། གནམ་གཤིས་ལ་ཡིན་ནའི་ཕལ་ཆེར་ཕན་གྱི་ཡོད་རེད། ད་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོ་གང་ལྟར་ད་སྤྱི་སེམས་ཤིག་འཁྱེར་ནས་སྤྱི་པའི་དོན་དག་ལ་ཡ་བསམ་བློ་མང་ཙམ་བཏང་ན་སོ་སོ་སྒེར་དོན་འགྲིག་འགྲིག་པ་རེད། བྱས་ཙང་སོ་སོ་གཅིག་པོ་བསམ་བློ་བཏང་བསྡད་ན་ཨ་ནི་འཛམ་གླིང་སྤྱི་རུ་ཁོ་རང་གྱོང་རག་ཡ་རེད། ང་རང་ཚོ་འཛམ་བུ་གླིང་འདི་སྒང་གི་མི་ཡོངས་རྫོགས་ལོ་ད་གིན་ལབ་པ་ནང་བཞིན་རེད། པའི་བརྩེ་བའི་བདག་ཉིད་ཆགས་བསྡད་ཡོད་རེད། མི་ཚེ་འགོ་བཙུགས་ཡ་དེ་མ་ཡི་བརྩེ་བ་ལ་བརྟེན་ནས་ང་ཚོ་མི་ཚེ་འགོ་ཚུགས་པ་རེད། ད་མི་ཚེ་ལྷག་མ་དེ་གང་ལྟར་བརྩེ་བ་ཅིག་སྙིང་ནས་པའི་བརྩེ་བ་ཡོད་བསྡད་པ་ཅིག་གི་མི་ཚེ་ཞིག་སྐྱེལ་གྱི་ཡིན་ན་དངོས་གནས་དྲང་གནས་སྐྱིད་པོ་ཡོང་གི་རེད། ས་དེ་ང་ད་བསམ་འཆར་ཅིག་ནམ་རྒྱུན་རྟག་པར་ཡོང་བསྡད་ཀྱི་ཡོད། ང་རང་ཚོ་སྤུ་གུ་ཆུང་ཆུང་སྐབས་ལ་བརྩེ་བ་དེ་ཡོད་རེད། ཨ་ནི་ང་ཚོ་སློབ་གྲྭ་ལ་ཡར་ཕྱིན་བྱས་ཨ་ནི་སློབ་སྦྱོང་བྱེད་དུས་ཙང་ནས་སློབ་གྲྭའི་སློབ་སྦྱོང་སློབ་ཚན་ནང་ལོགས་ལ་ཡར་བརྩེ་བ་དགོས་རེད་ཟེར་དེ་བཤད་མཁན་མི་འདུག་ག། ང་རང་ཚོ་ད་རྒྱ་གར་ལ་ཡོད་བསྡད་པའི་དཔེར་ན་དེང་དུས་ཀྱི་ཤེས་ཡོན་འདི་ནུབ་ཕྱོགས་ནས་ཡར་དར་རེད། ཨོ། དེ་ཨ་ནི་ཅིག་བྱམས་བརྩེ་ཟེར་ཡ་དེ་དེ་ཙམ་གྱི་ག་སོགས་རེད་བོད་ཀྱི་གནད་འགག་ཆེན་པོ་བརྩིས་ནས་དཔེ་འདི་བྱས་ཏེ་མི་འདུག་ག། ད་ང་ཚོ་རྒྱ་གར་འདི་ཆུང་ཆུང་སྒང་ལ་ད་གིན་ལབ་པ་ནང་བཞིན་རེད། མ་ཡི་བརྩེ་བ་དང་ཨ་ནི་རོགས་པ་ཕན་ཚུན་བརྩེ་བ་བྱས་ནས་ཡོད་བསྡད་པ་འདི་རིམ་པས་ཀྱིས་ང་ཚོ་སློབ་གྲྭ་ལ་འཛུལ་ནས་སློབ་སྦྱོང་བྱེད་པའི་ཁ་ཐུག་ལ་ འོ་ད་དེ་ཡི་དེ་སེམས་ཁམས་རིག་པ་དང་འབྲེལ་བའི་ཐོག་ནས་ཨེ་ནི་གང་ལྟར་བརྩེ་བ་དགོས་རེད་ཟེར་ཅིག་ད་ང་ཚོ་སློབ་གྲྭའི་ནང་ལ་བརྩེ་བ་སློབ་སྦྱོང་བྱས་ཏེ་དཔེ་གལ་ཆེན་པོ་མཐོང་གི། ང་ཡང་ད་ལྡི་ལི་ལ་མར་སླེབས་པའི་ཅིག་ཁ་ཐུག་དེ་ད་རྒྱ་གར་གང་ལྟར་ཡུ་ནི་ཝར་སི་ཊི་དེ་འདྲ་གི་པྲོ་ཕེ་སར་ཚོ་མཉམ་དུ་ལ་ཡ་ང་དེ་གོ་བསྡུར་བྱེད་དགོས་བསམ་དྲན་བསྡད་ཡོད། རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་ལ་ཡ་ཨེ་ནི་ཨ་ཧིམ་ས་ཀ་རུ་ན་ཟེར་དེ་ཡོད་ཡོད་པ་རེད། འོ་ད་དེ་སློབ་གྲྭའི་སློབ་ཚན་ནང་ལ་ཡ་བླུགས་ཐུབ་པ་ཞིག་ད་དེའི་སྒང་ལ་ཡ་སྣོན་པ་དེ་དེ་རིང་ཁ་སང་ཚན་རིག་པའི་ཐོག་ནས་སེམས་པ་བཟང་པོ་བྱུང་ན་ལུས་བདེ་དང་སེམས་སྐྱིད་པ་ཡོང་གི་ཡོད་པ། ཚན་རིག་པ་སྤྱི་དང་ལྷག་པར་སེམས་ཁམས་རིག་པ་སྨྲ་མཁན་དེ་ཚོ་གྲས་ཀྱིས་དེ་འདྲས་ཅིག་གིས་ད་ངོས་འཛིན་གསལ་པོ་བྱེད་ཀྱི་འདུག་ག་བྱས་ཙང་ང་རང་ཚོ་རྒྱ་གར་གྱི་སེ་ཁུ་ལར་ཨེ་ཇུ་ཀེ་ཤན་ནང་ལོགས་ལ་ཡ་ཨེ་ནི་བྱམས་བརྩེ་ཟེར་ཡ་དེ་ཏོག་ཙམ་ཤུགས་སྣོན་རྒྱབ་ཡ་ཅིག་བྱུང་ན་ཡག་པོ་འདུག་ཟེར་ནས་ང་དེ་དྲན་གྱི་ཡོད་རེད། འོ་ཡ། ད་ཆུ་ཚོད་12་ཡོལ་འགྲོ་གི། དེ་ང་རང་ཚོ་དགེ་སློང་རབ་ཏུ་བྱུང་བ་དགོངས་བཞེས་བྱེད་མཁན་ཚོའི་གྲས་ད་དུས་ཚོད་ཡོལ་འགྲོ་གི་རེད། ད་ཡིན་ནའི་ཁོ་སྤྱིར་བཏང་དམིགས་བསལ་ཕྲན་བུ་བཤད་ཐུབ་ཀྱི་རེད། ཡ། ད་བྱས་ན། ད་བློ་སྦྱོང་གླང་ཐང་ཚིག་བརྒྱད་ཟེར་དེ། ཨ་ནི། གླང་ཤར་གཉིས། བཀའ་གདམས་པའི་དགེ་བའི་བཤེས་གཉེན་གླང་རི་ཐང་པ་དང་། ཨ་ནི་ཤ་ར་བ་ཟེར་ནས་གླང་ཤར་གཉིས་ཟེར་ནས་གལ་ཆེ་ཞིག་བརྩི་གི་ཡོད་རེད། ཨ་ནི་གླང་རི་ཐང་པ། ཨ་ནི་དཔེ་བྱང་ཆུབ་ཀྱི་སེམས་ཞེ་པོ་ཅིག་བསྒོམས་པ་ནང་བྱས། ཨ་ནི་དཔེ་ཡང་ཡང་ཐུགས་སྤྱན་ཆབ་གནང་གི་ཡོད་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་ཞེ་ས་མ་ཞུ་ན་དཔེ་ཞལ་རས་སྐྱོ་པོ་བསྟན་ནས་འདུག་བཞུགས་ཀྱི་ཡོད་པ་ཡིན་དུས། ཁོང་གི་མཚན་ལ་ཡ། སྤྱིར་བཏང་ཤོད་སྟངས་རུ་གླང་ཐང་ངུ་ནག་པ་ཟེར་དེ་འདྲས་ཀྱི་ཐ་སྙད་བྱུང་བ་རེད། ད་གང་ལྟར་ཡང་ནི་བྱང་ཆུབ་ཀྱི་སེམས་ཀྱི་དཔེ་དངོས་གནས་དྲང་གནས་ཀྱི་བསྟན་པའི་བདག་པོ་རུ་རེད། དཔེ་གལ་ཆེན་པོ་རེད། འདི་ཤོ་ལོ་ཀ་ཉུང་ཉུང་བྱས། དཔེར་ན་ང་རང་ཆ་བཞག་ན་གླང་ཐང་ཚིག་བརྒྱད་འདི་སྔས་མ་ནས་ད་རྟག་པར་ཞིག་མར་འདོན་བསྡད་ཀྱི་ཡོད། གང་ལྟར་སེམས་ལ་ཕན་ཐོགས་ཞེ་དྲག་ཡོད་བསྡད་པ་ཞིག་རེད་འདུག་བ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པས་ན། བཙན་དུ་གདོང་ནས་བཟློག་པར་ཤོག། རང་བཞིན་ངན་པའི་སེམས་ཅན་ནི། སྡིག་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག། འོ་བྱས་ནས་ད་གང་ལྟར་དེ་གི་བསླབ་བྱ་ཞེ་པོ་ཞིག་གསུངས་འདུག་ག། ད་གཙོ་བོ་ཨེ་ནི་སོ་སོའི་སེམས་རྒྱུད་འདུལ་དགོས་ཡ་གཅིག་ཡིན། ད་སེམས་རྒྱུད་འདུལ་ཡག་གི་ཐབས་མཆོག་ཏུ་གྱུར་པ་དེ་སེམས་པ་བཟང་པོ་བྱེད་ཡ་དེ་རེད། སྟོང་ཉིད་ཀྱི་ལྟ་བའི་གྲོགས་བྱས་ནས་འདུན་པ་གཉིས་ལྡན་གྱི་བྱང་ཆུབ་ཀྱི་སེམས་ལ་བསླབ་ན་ཞེ་པོ་ཅིག་ཟབ་པོ་རེད། ད་དེ་འདྲའི་སྟོང་ཉིད་ཀྱི་ལྟ་བའི་གྲོགས་བྱེད་ཡ་མེད་པ་ཡིན་ན་ཡང་། རྒྱུན་དུ་སེམས་བཟང་པོ་གཅིག་གིས། ང་རང་ཚོ་རོགས་པ་ངོ་ཤེས་པ་ཚང་མ་ལོ་མི་དེ་སེམས་པ་བཟང་པོ་ཡོད་རེད་ཟེར་ཡ་གཅིག་གིས། རེད་དང་། བྱུང་ན་ཚང་མས་དགའ་པོ་བྱེད་ཀྱི་རེད་བ། མི་དེ་བསམ་པ་ངན་པོ་ཡོད་རེད་ཟེར་ལབ་ན་ཏོག་ཙམ་མི་ཚོ་གཡོལ་འགྲོ་གི་འདུག་ག། བྱས་ཙང་ང་ཚོ་སྤྱི་ཚོགས་ཤིག་རེད་བ། སེམས་པ་བཟང་པོ་བྱས་བསྡད་པ་ཡིན་ན་སྤྱི་ཚོགས་ཀྱི་ནང་ལོགས་ལ་ཡ་དངོས་གནས་དྲང་གནས་ཀྱི་ཚང་མས་དགའ་པོ་བྱེད་ས་ཞིག། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་དུས་རྒྱུན་ལྡན་ནས་སེམས་པ་བཟང་པོ་བྱེད་ཡ་དེ་ད། སྐྱེ་བ་སྔ་ཕྱི་དང་ཆོས་ཁས་བླངས་ནས་མ་བླངས་ནས་མི་ཆོས་ཀྱི་རྩ་བ་རེད། སེམས་བཟང་པོ་བྱེད་དགོས་རེད། ང་རང་ཚོ་སེམས་བསྐྱེད་བཟུང་བའི་ཁ་ཐུག་གི་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། རང་དོན་བསྒྲུབ་ན་ཡང་བྱང་ཆུབ་སེམས་བསྒོམ། གཞན་དོན་བསྒྲུབ་ན་ཡང་བྱང་ཆུབ་སེམས་བསྒོམ། འཕྲལ་དུ་བདེ་བ་ཡང་བྱང་ཆུབ་སེམས་བསྒོམ། ཕུགས་ལ་ཕན་པ་ཡང་བྱང་ཆུབ་སེམས་བསྒོམ། ཨ་ནི་ཚོགས་བསགས་ཡ་དེ་བྱང་ཆུབ་ཀྱི་སེམས་སྒོམ། སྒྲིབ་པ་སྦྱང་ཡ་དེ་བྱང་ཆུབ་ཀྱི་སེམས་སྒོམ་ཡ་ད་དེ་ཞེ་པོ་གལ་ཆེན་པོ་རེད་ཤག་གང་ལྟར་ཨ་ནི་ཆོས་ལུགས་འདྲ་མི་འདྲ་ག་རེ་ཡིན་ནའི་རེད། ཆོས་མེད་པ་ཕྱིན་པ་ཡིན་ན་ཡང་ང་ཚོ་འཛམ་བུ་གླིང་འདི་སྒང་ལ་མིའི་སྤྱི་ཚོགས་ལ་བརྟེན་ནས་འཚོ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་སེམས་པ་བཟང་པོ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ང་ཆ་བཞག་ན་ཨ་ནི་བྱང་ཆུབ་ཀྱི་སེམས་བསམ་བློ་གཏོང་ཡ་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་བསམ་བློ་བཏང་བསྡད་ཀྱི་ཡོད། དེ་ཞེ་པོ་ཅིག་སེམས་ལ་ཕན་གྱི་འདུག་ག་སེམས་ལ་ཞི་བདེ་སླེབས་ཀྱི་འདུག་ག་དེ་ཡི་རྐྱེན་པས་ལུས་པོ་བདེ་པོ་ཆགས་ཡ་དེ་ལས་ཁྱད་པར་ཞེ་པོ་ཅིག་འདུག་ག་ད་གླང་དར་ཚིགས་བརྒྱད་པའི་ཆ་ཚང་གིས་སྟོན་དགོས་གལ་མི་འདུག་དོན་དག་སྙིང་པོ་འདི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ད། སྙིང་པོ་དེ་འདི་རེད། ས་ད་སྙིང་པོ་དེ་ཁྱེད་རང་ཚོ་ལ་མར་ཁ་ལོག་བྱས་བསྡད་བསྡད་མཁན་གྱི་བླ་མ་དེ་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་སྒོམ་ཡ་ཉམས་ལེན་གྱི་མཐིལ་དུ་བྱས་ནས་སྒོམ་གྱི་ཡོད། ཨ་ནི་ཟབ་མོ་ལྟ་བརྒྱུད་ཀྱི་ལྟ་བའི་རྣམ་གཞག་དེ་ཡི་དེ་གི་ཚུར་གྲོགས་བྱས་ནས་ཨ་ནི། གང་ལྟར་ཅིག་ཉིན་རེ་ཉིན་རེ་ཉམས་ལེན་གྱི་གཙོ་བོར་དེ་འདི་བྱེད་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོ་ཆོས་གྲོགས་ཚོ་ཡི་ཚང་མ་ལོག་གི་ཨ་ནི་སེམས་པ་བཟང་པོ་བྱེད་ཡ། ཅིག་ཏོག་ཙམ་གྱི་གོ་བ་རུ་ཡོད་ན་ནི་འདུན་པ་གཉིས་ལྡན་གྱི་བྱང་ཆུབ་ཀྱི་སེམས། ད་དེ་འདྲས་ཀྱི་དཔེ་ཟབ་པོ་གང་མེད་ན་ཡང་གང་ལྟར་ཉིན་རེ་བཞིན་དུ་མི་སེམས་པ་བཟང་པོ་ཅིག་གིས། རོགས་པ་སུ་ཡིན་ནའི་ཁོ་སེམས་པ་བཟང་པོ་རེད་ཟེར་ནས་ཚང་མས་དགའ་པོ་བྱེད་ཡག་ཅིག་གི་འོ་ད་འདི་ཡོང་ཡག་ཅིག་ཚང་མས་བྱེད་རོགས་བྱེད། ད་ཁ་ལག་ཟ་རན་ཤག་ཡ་ད་གླང་དར་ཚིགས་བརྒྱད་སྔས་མ་ལུང་ཅིག་ཀློག་བཞག་ན། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་བརྩེ་བར་འཛིན་པར་ཤོག་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་བརྩེ་བར་འཛིན་པར་ཤོག་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་རུངས་བྱེད་པས་ན། བཙན་དུ་གདོང་ནས་བཟློག་པར་ཤོག་རང་བཞིན་ངན་པའི་སེམས་ཅན་ནི། སྡིག་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག་བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག་གང་ལ་བདག་གིས་ཕན་བཏགས་པ། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ནའང་། བཤེས་གཉེན་དམ་པར་ལྟ་བར་ཤོག་མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག་ད་དོན་དམ་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་འདི་རེད། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས་ཟེར་ཡག་དེ། ཇི་ལྟར་སྣང་བ་ནང་བཞིན་གྱི་ཁོ་དོན་གྱི་ངོས་ནས་གྲུབ་མེད་བསྡད་པ་ཞིག་གི། འོ་སྣང་ཡང་མི་བདེན་པ་སྒྱུ་མ་ལྟ་བུ་དེ་འདྲའི་ཅིག་གི་ད་བསམ་བློ་གཏོང་ཡག་དེ་རེད། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མ། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག་འོ་ད་གླང་དར་ཨོ་ཀེ། གླང་དར་ཚིགས་བརྒྱད། འོ་ད་བཤད་ལུང་ད་གས་འཐུས་པ་བྱས། ད་ཁྱེད་རང་ཚོ་ཧི་མ་ལ་ཡའི་ད་རི་རྒྱུད་འདུག་སེ་ཡོད་བསྡད་པ་དེ་དེ་གི་བོད་ཀྱི་ཆོས་དང་རིག་གཞུང་བོད་ཀྱི་རང་ཤུགས་ཀྱི་གོམས་གཤིས་ཡོད་བསྡད་པ་ཅིག་གི་ཆགས་བསྡད་ཡོད་རེད། ད་དེ་རིང་ཁ་སང་ང་ཚོ་བོད་ལ་ཡ་དཀའ་ངལ་ད་འཕྲད་བསྡད་ཡོད་རེད། ཡིན་ནའི་བོད་རྒྱ་ཆེ་མི་མང་གི་ལྷག་བསམ་དང་སྙིང་སྟོབས་ནམ་ཡང་འགྱུར་བ་འགྲོ་ཡ་མེད་བསྡད་པ། ཞུམ་པ་མེད་པའི་སྙིང་སྟོབས་བཅངས་བྱས་བསྡད་ཀྱི་ཡོད་རེད། ཙང་དེ་ཁྱེད་རང་ཚོ་བོད་ཀྱི་ཁྱིམ་མཚེས་ལ་ཡོད་བསྡད་པའི་ཁྱེད་རང་ཚོས་དེ་དེ་བཞིན་གྱི་བྱང་ཆུབ་ཀྱི་སེམས་བདག་གཞན་མཉམ་བརྗེ། ཨ་ནི་དེའི་ཐོག་ལ་ཐུབ་ན་ཨ་ནི་ཅིག་དབུ་མ་འཇུག་པ། རྩ་བ་ཤེས་རབ་དེ་ཚོའི་གྲས་མར་ཏོག་ཙམ་བལྟས་བྱས། ཨ་ནི་ཆོས་ཀུན་སྒྱུ་མར་ཤེས་ཡག་གི་ད་ཤེས་རབ་ཀྱི་ཕྱོགས་དེ་ཡི་དེ་ཏོག་ཙམ་བསམ་བློ་བཏང་ཐུབ་ན་ཡག་པོ་ཆགས་ཡོང་གི་རེད། དེ་ང་ཁྱེད་རང་ཚོ་ལ་མར་ཁ་ལོག་བསྡད་མཁན་དེ་གིས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཉམས་ལེན་གྱི་མཐིལ་ལ་བཟུང་གི་ཡོད། དེ་ཕན་ཐོགས་ཞེ་པོ་འདུག་འོ། ཁྱེད་རང་ཚོས་འོ་ད་དེ་དེ་བཞིན་བྱས་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་ག་ཚོད་ཐུབ་ཐུབ་ཀྱི་ཨུ་ཚུགས་བརྒྱབ་ནས་ཉམས་ལེན་བྱེད་དགོས་རེད། གཞན་ད་ག་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།